བླ་མ་དང་ཤན་པ། གནའ་སྔ་མོ་ཨ་ནི་ཤན་པ་གདུག་རྩུབ་ཅན་ཞིག་གིས་ཨ་ནི་སྙིང་རྗེ་སྤུ་ཙམ་མེད་པ་ཉིན་ལྟར་གཡག་ལུག་མང་པོ་ཞིག་གཏོང་གི་ཡོད་རེད། ཨ་ནི་བསད་གཏོང་གི་ཡོད་རེད། ཉིན་ཞིག་ཁོས་ཤ་གྲི་ཁྱེར་ཏེ་ལུག་ཅིག་ཁྲིད་ཡོང་ནས་ཨ་ནི་གསོད་གྲབས་བྱེད་སྐབས་གློ་བུར་ལས་ཀ་ཞིག་བྱུང་སྟེ་ཨ་ནི་ནང་དུ་སོང་རེད། ལུག་དེ་རང་ཉིད་གསོད་བྱེད་ཀྱི་གྲི་དེ་མཐོང་བས་ཨ་ནི་ད་ནི་རང་ཉིད་གསོད་རྒྱུ་ཡིན་པ་ཤེས་ཏེ་ཨ་ནི་ཤིན་ཏུ་སྐྲག་ནས་བྲོས་ཐབས་བྱས་པ་རེད། འོན་ཀྱང་ཨ་ནི་ཁོ་ཐག་པ་དམ་པོར་བཏགས་ཡོད་ཙང་བྲོས་མ་ཐུབ་པར་དངངས་སྐྲག་གིས་ཨ་ནི་རྨིག་པ་ས་དོང་བྲུས་ནས་ཨ་ནི་རང་ཉིད་གསོད་བྱེད་ཀྱི་གྲི་དེ་སྦས་རེད། ཤན་པ་ཚུར་སླེབས་དུས་ཀྱང་ལམ་སེང་ལུག་དེ་གསོད་རྩིས་བྱེད་སྐབས། ཤ་གྲི་གིས་དེ་གྲི་དེ་མཐོང་རྒྱུ་མེད་པ་ག་བ་ལ་བཙལ་ན་མ་རྙེད་རེད། མཐར་ཨ་ནི་ཤ་གྲི་དེ་ས་འོག་ནས་རྙེད་པ་ཡ་མཚན་པར་གྱུར་ཏེ་ཨ་ནི་ས་འོག་ཏུ་ལུག་དེ་ཨ་ནི་སྦས་པ་ཤེས་རྗེས་ཨ་ནི་སྙིང་རྗེ་ཚད་མེད་སྐྱེས་པ་རེད། ཁོས་སྔོན་ཆད་རང་གི་སེམས་ཅན་གྲངས་མེད་བསད་ཀྱང་ཨ་ནི་དེ་ཚོའི་འཇིགས་སྐྲག་དང་སྡུག་བསྔལ་རྣམས་བསམ་བློ་མ་འཁོར་བར་ཁོ་ཧང་སངས་རེད། ད་ང་ད་གདུག་རྩུབ་ཆེ་བ་གི་མི་ཐ་མལ་ཞིག་རེད་འདུག་བསམ་ནས་ཨ་ནི་འཁོར་བར་ཞེན་པ་ལོག་ནས་རི་རྩེར་རང་ཤི་རྒྱག་ཏུ་སོང་རེད། ཁོས་སྐྱེ་བ་ཕྱི་མར་སྡིག་ལས་དེ་ལྟར་མི་བྱེད་ཅིང་ཆོས་པ་རྣམ་དག་ཅིག་ཏུ་སྐྱེ་བའི་སྨོན་ལམ་བཏབ་སྟེ་རི་རྩེ་ནས་ཁོ་མཆོངས་ཟེར། འོན་ཀྱང་ཁོ་ནི་རྨས་སྐྱོན་གཅིག་ཀྱང་མེད་པར་རང་ཁྱིམ་དུ་སླེབས་ཟེར། ད་ནི་ཤི་རྐྱང་ཡང་མི་འདུག་སྙམ་སྟེ་དམ་པའི་ཆོས་ལ་ཞུགས་ཟེར། བླ་མ་ཞིག་གིས་དེའི་སྐོར་མཁྱེན་ཏེ་སེམས་སུ་ཁོ་སྡིག་ཅན་འཕུར་ཐུབ་སར་ང་འགྲོ་དོན་བྱེད་མཁན་ལོས་འཕུར་ཐུབ་སྙམ་ནས། ཕྱི་ཉིན་ཨ་ནི་ཉིན་ཤར་བླ་མ་དེ་རི་རྩེ་ནས་ང་རྒྱལ་གྱིས་མཆོངས་ནས། གཡང་ལ་བླ་མ་དེ་ང་རྒྱལ་དབང་གིས་མཆོངས་སོང་ནས་བྲག་རྡོ་དེ་ལ་བརྡབས་ཏེ་ཨ་ནི་བླ་མ་ད་ག་རང་སྐུ་གཤེགས་སོང་།